དཔེར་ན་བཟང་པོ་ལགས་མཁྱེན་གྱི་རེད། དཔེར་ན་ང་སྔོན་མ་ཐོག་མ་བལ་ཡུལ་ལ་ཅིག་བསྡད་པའི་ཁ་ཐུག་དེ་72འདི་པ་ཡིན་ན། བལ་ཡུལ་ནང་ལ་གཏམ་བརྗོད་དེ་འདྲ་འཁྲབ་ཀྱི་རེད་ཁོང་ཚོས། ཨ་ནི་བལ་བཟའ་ཁྲི་བཙུན་ཨ་ནི་བོད་ལ་ཡར་ཕར་ཨ་ནི་བཙུན་མོ་ལ་ཕེབས་པའི་ཨ་ནི་གཏམ་རྒྱུད་དེ་འདྲའི་ཨ་ནི་ཌྲ་མ་ཟེར་གྱི་རེད་པ་ལ། གཏམ་བརྗོད་དེ་འདྲ་འཁྲབ་ཀྱི་འདུག་ད་ག་ནང་བཞིན་ཨ་ནི་མུ་ན་མ་དན་ཟེར་ཡག་གི་ཡང་གཏམ་རྒྱུད་ཅིག་ཡོད་རེད། བལ་པོ་དེ་འདྲའི་མི་ཅིག་ཨ་ནི་བོད་ནང་ལ་གསེར་འཚོལ་ག་ཕྱིན་བྱས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཨ་ནི་ནད་པ་ཆགས། ཨ་ནི་ཅིག་ག་རེ་ཟེར་བོད་པའི་གཡོག་པོ་རྒྱུག་ཡག་པོ་བྱས་ཨ་ནི་ཚུར་ལོག་ཡོང་དུས་ཙམ་པ་ཨ་ནི་གསེར་ཨ་ནི་སྐལ་པ་གང་ཨ་ནི་བོད་པ་དེ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་སྤྲད་དུས་ཙམ་པ་ད་ཁྱེད་རང་ཆེད་མངགས་ཨ་ནི་བོད་ནང་ལ་ཨ་ནི་གསེར་འཚོལ་ག་ཡོང་བ་རེད། འདི་ང་ཚོ་དགོས་ཡ་ཡོད་མ་རེད། ཁྱེད་རང་ཕར་འཁྱེར་རྒྱུགས་ཟེར་བྱས་འདི་འདྲའི་སྤྲད་པའི་གཏམ་རྒྱུད་འདི་འདྲའི་ད་གང་ལྟར་ད་སྔས་མའི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན། དངོས་གནས་དྲང་གནས་བལ་ཡུལ་དང་བོད་འདི་ཨ་ནི་འབྲེལ་བ་དམ་ཟབ་ཡོད་པའི་ཆ་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་བོད་པ་ཚོའི་ཕྱོགས་ལ་ག་རེ་ཟེར་དགོས་རེད་ད། བྱམས་སྐྱོང་གནང་དགོས་ཡ་དེ་དགོས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་རེད། ལགས་སོ། ལགས་སོ། ད་དེ་ནས་དུས་ཚོད་ཡོད་པ་ཡིན་ན་ངས་མུ་མཐུད་ནས་ཞུས་ཆོག་པ་བྱེད། དེ་མེད་ན་ཡང་གཞན་དག་ད་ལྟ་བཟང་པོ་ལགས་མཐུད་ཐུབ་པ་ཡིན་ན་བཟང་པོ་ལགས་བཀའ་འདྲི་གནང་དགོས་ཡ་ཡོད་པ་ཡིན་ན། ད་ལྟ་བཟང་པོ་ལགས་མཐུད་ནས་སྐུ་ངོ་ཞུ་བ་ཡང་མུ་མཐུད་བཀའ་མོལ་ཞུ་གི་ཡིན། བཟང་པོ་ལགས་ད་ད་ལྟ། གོང་ལ་ཡང་ང་ཚོས་བསྟན་འཛིན་59ལགས་ལ་ཡང་བཀའ་མོལ་ཞུས་པའི་སྐབས་སུ་ཁོ་རང་ངོ་སྤྲོད་གནང་སོང་། བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཁོང་ཚོ་གློད་གྲོལ་ཡོང་ཡ་ལ་སོགས་པའི་གི་ད་ཐོག་ལ་ཕྱག་ལས་དང་རོགས་རམ་ཞེ་དྲག་གནང་སོང་ཅེས་འགྲེལ་བཤད་གནང་སོང་། ང་ཚོས་གོ་ཡ་བྱས་ན་རྣམ་པ་ཚོས་བལ་ཡུལ་གཞུང་ལ་ཡང་ད་བོད་པ་ཚོ་གློད་གྲོལ་དགོས་ཡ་ལ་ཡང་ཁྲིམས་གཏུག་གནང་བ་ལ་སོགས་པའི་ལས་འགུལ་མང་པོ་ཞིག་གནང་ཡོད་ས་རེད། བཟང་པོ་ལགས་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། རྣམ་པ་ཚོས་གཙོ་བོ་དེ་ཁོང་ཚོ་གློད་གྲོལ་ཡོང་ཡ་ལ་སོགས་པའི་ཐོག་ལ་ལས་འགུལ་ག་རེ་གནང་ཡོད་ན། ཨ་ལས། བཟང་པོ་ལགས་གསུང་རོགས་གནང་། ལགས། ལགས་སོ། ད་དེའི་སྐོར་ལ་ང་ཚོས་ན་ནིང་ནས་ཕྱི་ལོ་1900 ཏ་རིག་ག་རེ་ཟེར་2008ནས་དེ་ནས་འགོ་བཙུགས་བྱས་ནས་ང་ཚོས་ཀྱི་ཁོང་ཚོར་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་སྐབས་ལ་ཁོ་རང་ཚོ་འགྲོ་དུས་སྐབས་ལ་ང་ཚོས་གློད་གྲོལ་བྱེད་ཡ་དང་ཨ་ནི་མོ་ནི་ཊར་རིང་བྱེད་ཡ་དང་དེ་ཚོ་གང་ག་ང་ཚོས་བྱེད་ཀྱི་ཡོད་རེད། ནོ། རོགས་པ་ག་འདྲ་ཅིག་བྱ་གི་ཡོད་ན། ལགས། ཨ་ནི་རྣམ་པ་ཚོས་ལས་འགུལ་གནང་ཡ་ཁོང་ཚོར་ཕྱག་རོགས་གནང་ཡ་དང་། ད་གཞུང་ལ་ཡ་ཞུ་གཏུག་གནང་ཡ་ལ་སོགས་པའི་ལས་འགུལ་དེ་ཚོ་ག་འདྲས་སྤེལ་གནང་པ། ད་ང་ཚོས་ཀྱི་ད་དེ་ག་དེ་ཁོ་རང་ཚོས་ཀྱི་ག་རེ་ཟེར་ཐོབ་ཐང་དེ་ཡོད་རེད་བ། ནོ། བོད་པ་སྐྱབས་བཅོལ་བ་གི་ཐོབ་ཐང་དེ་ཡོད་པ་དེ་ལ། ཐོབ་ཐང་ག་རེ། ཐོབ་ཐང་ག་རེ་ཡོད་རེད། འགྲེལ་བཤད་ཞིག་གནང་དང་། ད་ང་དཔེ་འདྲ་བོ་དེ་ཆ་བཞག་པ་ཡིན་ན་དེ་སྲིད་དོན་གྱི་ལས་ཀ་བྱས་ཆོག་གི་ཡོད་མ་རེད། རེད། ཁོ་རང་ཚོའི་སྲིད་ཀྱི་པོ་ལི་ཊིག་སི་རེད་བ། ཨ་ནི་པར་ཊི་དེ་ཚོ་གི་མེམ་བར་བྱས་ཆོག་གི་ཡོད་མ་རེད། འདི་མ་གཏོགས་ཅིག་ལ་ནེ་པ་ལི་མི་སེར་ཁོ་རང་ཚོའི་ཐོབ་ཐང་ག་རེ་ཡོད་པ་དེ་ཡིན་ན་དེ་འདྲ་འདྲ་འདྲ་བོ་ཞིག་རེད། རེད་རེད། ལགས་སོ། ད་འདི་འདྲ་རྔམ་སྟོན་ཁྲོམ་སྐོར་བྱ་ཡ་གི་སྒང་ལ་ནེ་པ་ལི་གི་ཉེན་རྟོག་མི་སྣ་ཚོས་གཅར་རྡུང་ནན་མོ་བཏང་གི་ཡོད་མཁན་འདྲ་བོ་དེ་འདྲ་ཞིག་འདུག་བ། ད་ལྟ་དེ་འདྲ་རེད་བས། ཉེས་རྡུང་བཏང་གི་ཡོད། འདི་བལ་ཡུལ་གི་ཉེན་རྟོག་མི་སྣ་གི་ཉེས་རྡུང་བཏང་གི་ཡོད་རེད་བས། བལ་ཡུལ་གྱི་ཉེས་རྡུང་བཏང་ཡ་དང་འདི་འདྲས་མང་པོ་ཡོང་གི་འདུག་ཨ། འདི་འདྲས་དེ་ཚོ་ད་ཁྲིམས་ཐོག་ནས་བྱས་པ་ཡིན་ན་ཁྲིམས་མཐུན་ཅིག་ཡིན་ན། ཨ་ལས་འདི་ད་འདི་ག་རེ་ཟེར་ཁོ་རང་ཚོ་ཉེས་རྡུང་གཞན་པ་ནང་བཞིན་ད་ཞེ་དྲག་བཏང་གི་ཡོད་མ་རེད། ཡིན་ན་ད་ང་ཚོ་བོད་པའི་ཚོ་སྐད་རྒྱབ་མཁན་ཚོ་ཕྱིན་བྱས་ནས་ཁོ་རང་ཚོ་གི་ས་ཐོག་ལ་ཕར་ག་རེ་ཟེར་ན་ཁོ་རང་ཚོ་གི་མི་ཌི་ཡ་མང་པོ་ཡོང་དུས་སྐབས་ལ་མི་ཌི་ཡ་ལ་ཐོན་ཡ་དེ་ཚོ་ལ་ཁོ་རང་ཚོས་བལྟས་ཏེ་འཁྲབ་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་སྐབས་ལ་ཞེ་དྲག་ཞེ་དྲག་གི་དེ་འདྲ་སྡུག་ཅག་རྡུང་བཞག་པ་གང་ཡང་ཡོད་མ་རེད། ཨ་ལས། ལགས་སོ། དེ་ནས་ང་རང་ཚོ་མུ་མཐུད་དུ་ཡང་སྐུ་ངོ་རིན་ཆེན་དར་ལོ་ལ་བཀའ་འདྲི་བྱ་ཞིག་ལ། ད་སྐུ་ངོ་རིན་ཆེན་དར་ལོ་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་བལ་ཡུལ་དང་བོད་གཉིས་ལ་ཅིག་ས་མཚམས་ཀྱི་སྒང་ནས་བཤད་ན་ད་སྤྱི་ལེ་1400ལྷག་གི་ད་ཐུན་མོང་གི་ས་མཚམས་ཡོད་པ་དང་། ཡང་བལ་ཡུལ་དང་བོད་གཉིས་ལ་ལོ་རྒྱུས་སྒང་ནས་བཤད་ན་ཡང་ལོ་རྒྱུས་ཀྱི་འབྲེལ་ལམ་གཏིང་ཟབ་པོ་ཡོད་པ་ཞིག་རེད། ཡིན་ན་ར་ད་ལོ་གི་ད་ཕྱི་ཟླ་3པ་གི་ཏ་རིག་7གི་ཉིན་མོ་དེ་ལ་ད་བལ་ཡུལ་དུ་བཞུགས་པའི་སྐུ་ཚབ་དོན་གཅོད་འདི་འཕྲིན་ལས་རྒྱ་མཚོ་ལ། བལ་ཡུལ་གྱི་ཉེན་རྟོག་མི་སྣ་གིས་ཅིག་འཛིན་བཟུང་དང་དེ་ནས་ཡང་ད་རུང་འདྲི་རྩད་བྱེད་ཡ་གི་དོན་དག་དེ་འདྲ་ཞིག་བྱུང་འདུག་བ། དེ་སྐུ་ངོ་རིན་ཆེན་དར་ལོ་ལ་དོན་དག་དེ་གི་སྒང་ལ་ཅིག་དོ་སྣང་ག་འདྲ་ཞིག་བྱུང་སོང་། དེ་ལ་ཅིག་སེམས་ཁྲལ་ཞེ་པོ་ཅིག་གནང་དགོས་ཡ་བྱུང་སོང་བས། ལགས་རེད། ད་འདིའི་གནས་ཚུལ་འདི་གོ་དུས་ང་ཞེ་དྲག་བློ་ཕམ་བྱུང་། ད་འདི་དངོས་གནས་དྲང་གནས་ཅིག་ད་ལྟའི་ནི་བལ་ཡུལ་གྱི་ནི་སྲིད་གཞུང་ནང་ལ་ཐུགས་འགན་བཞེས་མཁན་ཚོས་ནི་དགོངས་པ་ཡག་པོ་མ་བཞེས་པའི་རྟགས་མཚན་ཅིག་རེད་བསམ་གྱི་འདུག་དཔེར་ན་ང་ནི་དོན་གཅོད་བྱས་པའི་ལས་རྒྱུན་གྱི་ནི་སྐབས་ལ་ཡིན་ནའི་ཅིག་གནས་ཚུལ་འདི་དང་འདི་འདྲ་པོ་དེ་འདྲས་བྱུང་ཡོད་རེད། དཔེར་ན་སྐབས་གཅིག་ལ་ནི་རྒྱ་ནག་ནས་ནི་རྒྱ་ནག་གི་དཔོན་རིགས་དེ་འདྲས་བལ་ཡུལ་ནང་ལ་ནི་ལྟ་སྐོར་ལ་ཕེབས་དུས་ཙམ་པ་ནི་བོད་མིའི་ངོས་ནས་ནི་རྔམ་སྟོན་ཁྲོམ་སྐོར་དང་འདི་འདྲས་ཡོང་གི་རེད་བསམ་བྱས་ནི་སྔོན་འགོག་གི་ཆེད་དུ་བོད་པ་ག་ལ་གང་འཚམ་ནམ་ཞག་རྒྱུན་ལྡན་ནས་ཆབ་སྲིད་ཐོག་ལ་ནི་ ཅིག་འཁྲུག་པོ་ཡོད་པ་དང་ཨ་ནི་སེམས་ཤུགས་ཡོད་བསྡད་མཁན་དེ་འདྲས་ཀྱི་ཨ་ནི་ཅིག་བོད་པའི་ཨ་ནི་འགོ་ཁྲིད། ཨ་ནི་ཅིག་གཞིས་ཆགས་ཁག་གི་འགོ་ཁྲིད་དང་ནང་བཞིན་ཨ་ནི་གཞོན་ནུའི་ཨ་ནི་རྒྱུན་ལས་དེ་འདྲས་ག་ལ་གང་འཚམ་ཨ་ནི་བཙོན་འཇུག་དོ་དམ་བྱས་པ་རེད། དོ་དམ་བྱས་བྱས་ཨ་ནི་ཁོ་རང་ཚོ་དེ་གི་དེ་གློད་གྲོལ་ཚར་ནས་ཚར་བའི་ཉིན་མོ་ཨ་ནི་སྐབས་དེ་དུས་ང་ཨ་ནི་རྫོང་དཔོན་གྱིས་ཨ་ནི་བཀའ་འགུག་གནང་བྱུང་། བཀའ་འགུག་གནང་བྱས་ཨ་ནི་ང་རྫོང་དཔོན་དེ་ཡར་བཅར་དུས་ཙམ་པ་ད་དེ་དུས་རྫོང་དཔོན་ཟེར་ནས་འདི་རེད་ག་རེ་ཞུ་ད། རྫོང་ཁག་ཨ་ནི་བལ་ཡུལ་ནང་རྫོང་སྐབས་དེ་དུས་ཡིན་ན་རྫོང་ཁག་ཅིག་བརྒྱད་དགུ་དེ་འདྲས་ཅིག་སྒང་ལ་སྤྱི་ཁྱབ་རྫོང་མངའ་སྡེ་ཟེར་གྱི་ཡོད་རེད། ཨན་ཅ་ལ་དེ་ཟེར་ཡ། དེ་འདྲས་ཀྱི་ཨ་ནི་འགོ་ཁྲིད་རེ་རེ་ཡོད་རེད། ཨ་ནི་ཀཏ་མན་ཌུའི་ཨན་ཅ་ལ་དེ་ཟེར་གྱི་ལས་ཁུངས་ནང་ལ་ཨ་ནི་ང་བཀའ་འགུག་གནང་བྱས་ཨ་ནི་ག་རེ་གསུང་གི་འདུག་ཟེར་ན་ཨ་ནི་ད་ཁྱེད་རང་གིས་ཨ་ནི་མཁྱེན་གསལ། ཨ་ནི་བར་ལམ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་དཔོན་རིགས་བལ་ཡུལ་ནང་ཡོང་དུས་ཙམ་པ་ང་ཚོས་ཨ་ནི་བོད་མི་ག་ལ་གང་འཚམ་ཅིག་ཨ་ནི་འཛིན་བཟུང་བྱས་པ་རེད། ཨ་ནི་ཁོང་ཚོའི་ཨ་ནི་མིང་ཐོ་དེ་མགོ་མགོ་དེ་ཨ་ནི་ཁྱེད་རང་གི་མཚན་དེ་ཡོད་རེད། ཡོད་རེད་དེ་ཡིན་ན་ཁྱེད་རང་ང་ཚོས་ཨ་ནི་འཛིན་བཟུང་བྱེད་ཡག་མ་བྱུང་། འཛིན་བཟུང་བྱེད་ཡག་གི་ཐོ་གཞུང་ནང་ནས་ཚུར་ཕྱིར་འཐེན་བྱས་པ་ཡིན། ཕྱིར་འཐེན་བྱེད་དགོས་ཡག་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་འདི་ག་དེ་ཨ་ནི་འབྲེལ་བ་ཡོད་པའི་ཨ་ནི་རྒྱུ་མཚན་གྱི་གཅིག་པོ་མ་རེད། ཨ་ནི་ཁྱེད་རང་དེ་ཡ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཚབ་མིང་འཁྱེར་བྱས་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མིང་འཁྱེར་བའི་ཨ་ནི་ལས་ཁུངས་དེ་ཡ་ཨ་ནི་མིང་ཆད་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཨ་ནི་བཙོན་འཇུག་བྱས་པ་ཡིན་ན། འདི་ཨ་ནི་འདི་ང་ཚོ་ཨ་ནི་འདོད་པ་མེད། ཨ་ནི་རྒྱལ་ཁང་གི་ཨ་ནི་དགོངས་པ་ལ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཚན་ཤས་བཟོ་ཡག་གི་འདོད་པ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་འདི་ནང་ལ་ཨ་ནི་ཅིག་མིང་ཐོ་འདི་ནས་ཕྱིར་འཐེན་བྱས་བྱས་ཨ་ནི་བཙོན་འཇུག་དོ་དམ་བྱུང་ཡོད་མ་རེད། ཕྱོགས་གཅིག་ནས། གཉིས་ནས་ཨ་ནི་ཅིག་ག་རེ་ཟེར་ཁོང་ཚོ་དེ་ག་དེ་དོ་དམ་ཡོད་བཞིན་པའི་སྐབས་ལ་ཨ་ནི་ཁྱེད་རང་དང་ཨ་ནི་སྐད་ཆ་བཤད་ན་བསམ་བྱུང་སྟེ་ཨ་ནི་སྐབས་དེ་དུས་ཨ་ནི་ཁྱེད་རང་ལ་ཨ་ནི་ཡང་ལས་ཁུངས་ནང་ཤོག་ཟེར་ལབ་པ་ཡིན་ན་ཁྱེད་རང་ཡང་འདྲོགས་བྱས། ཨ་ནི་ཡང་ཁྱེད་རང་ལ་དོན་དག་མེད་པའི་ཡང་སེམས་ཁྲལ་ཡོང་གི་རེད་བསམ་བྱས་ང་ཚོས་སྐད་བཏང་རྒྱུ་མ་བྱུང་། ཨ་ནི་གལ་ཆེ་ཤོས་དེ་ད་ཁྱེད་རང་ཚོ་དེ་ག་དེ་མིང་ཆུང་ཆུང་འཁྱེར་བྱས་ཨ་ནི་དོན་དག་ཆེན་པོ་ཅིག་སྒྲུབ་ཡག་གི་ཨ་ནི་བསམ་བློ་བཏང་དགོས་རེད། ཨ་ནི་ང་ཚོ་ཡིན་ནའི་ཁག་པོ་ཞེ་པོ་ཅིག་རེད། ད་གང་ལྟར་བྱང་ངོས་ལ་ད་གང་ལྟར་རྒྱ་མིའི་ཨ་ནི་སྟོབས་ཤུགས་ཁྱིམ་མཚེས་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཡོད་པའི་ཆ་ནས། ཨ་ནི་ང་ཚོས་ཨ་ནི་ཁྱེད་རང་ཚོ་ཨ་ནི་སྲིད་དོན་གྱི་ཨ་ནི་རྦད་དེ་རང་དབང་སྤྲད་ཡག་དང་ད་ག་ནང་བཞིན་ཨ་ནི་དེ་འདྲའི་ཐོག་ནས་ད་མང་པོ་ཅིག་བསམ་བློའི་ནང་ལ་ཨ་ནི་རྒྱབ་སྐྱོར་བྱེད་ཡག་བསམ་བློ་ཡོད་པ་ཡིན་ན་དངོས་སུ་ཨ་ནི་བྱེད་མ་ཐུབ་པ་བྱས་ཨ་ནི་བཀག་འགོག་བྱེད་དགོས་ཡག་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ཨ་ནི་འདི་ཚོ་ཁྱེད་རང་ཚོས་ཨ་ནི་རྦད་དེ་ཁ་ཕྱོགས་བློ་ཕམ་མ་བྱེད་པ་བྱས་ཨ་ནི་ང་ཚོའི་གནས་ཚུལ་དེ་ཨ་ནི་ཤེས་རྟོགས་ཨ་ནི་ང་ཚོའི་དཀའ་ངལ་ཡོད་པ་དེ་ཡང་ཁྱེད་རང་ཚོས་ཨ་ནི་ཤེས་རྟོགས་ཐུབ་པ་བྱེད་ཡག་དེ་ཨ་ནི་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་དེ་གང་ལྟར་མིང་ཆེན་པོ་ཅིག་འཁྱེར་བྱས་དོན་དག་ཆེན་པོ་སྒྲུབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ལྟའི་གནས་སྟངས་ཆ་ནས་མིང་ཆུང་ཆུང་ཅིག་འཁྱེར་བྱས་ཨ་ནི་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཨ་ནི་རྦད་དེ་དཀའ་ངལ་ཡོད་ན་ཨ་ནི་ང་ཚོ་ལབ་ཤོག་རྩ་བའི་ཨ་ནི་ཅིག་གང་ལྟར་ཁྱེད་རང་ཚོའི་ལས་ཁུངས་འདི་དང་ཨ་ནི་ཁྱེད་རང་ཚོའི་ཨ་ནི་དེ་འདི་ཡོད་པ་དེ་གི་དེ་ཕོ་བྲང་ནས་ཨ་ནི་རྦད་མཁྱེན་རྟོགས་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་བལ་ཡུལ་ནང་གི་ཨ་ནི་དབུ་ཁྲིད་དེ་འདྲ་གི་ཅིག་དུ་བ་བརྡབ་གསིག་བཏང་ཡག་ལ་སོགས་པ་ད་ག་ནང་བཞིན་ཨ་ནི་ལས་ཁུངས་ལ་ཨ་ནི་རྦད་སྒོ་རྒྱག་གི་ཡིན་པའི་ཨ་ནི་རྦད་དེ་ཉེན་བརྡ་བཏང་མཁན་དེ་འདྲ་ཡོང་སྲིད་མདོག་ཁ་པོ་རེད། སུ་གཅིག་ལ་ཞེད་དགོས་ཀྱི་མ་རེད་ད། རྒྱལ་པོའི་ཕོ་བྲང་ནས་ཨ་ནི་རྦད་དེ་བཀའ་འཁྲོལ་མེད་པ་ཁྱེད་རང་ལས་ཁུངས་ལ་སུ་གཅིག་གིས་དོ་ཕོག་བཏང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་རྒྱལ་པོའི་ཕོ་བྲང་ནས་རྒྱལ་པོས་ཨ་ནི་རྦད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་གུས་བརྩི་དང་ཨ་ནི་ཞེ་ས་མ་ཞུས་ན་ད་ཁ་ཤ་ཞེན་ཡོད་རེད་ད་ཞེས་བྱས་ང་དེ་འདྲ་གསུངས་མྱོང་ཡོད། ལགས་སོ། རེད་རེད་རེད། ཨ་ནི་བཟང་པོ་ལགས། ད་ད་ལྟ་སྐུ་ངོ་རིན་ཆེན་ཐར་ལགས་འགྲེལ་བཤད་གནང་བ་ནང་བཞིན་རྒྱལ་པོའི་སྲིད་དབང་གི་དུས་སུ་བྱུང་བའི་གནས་ཚུལ་དེ་ཚོ་ལ་ད་ད་ལྟ་ཉེ་དུས་བལ་ཡུལ་གྱི་ནང་ལ་ཡ་ཆབ་སྲིད་ལ་འཕོ་འགྱུར་ཆེན་པོ་བྱུང་བའི་སྐབས་སུ་མི་འདྲ་ཆགས་བསྡད་ཡོད་ཟེར་བ། ད་འདི་འགྲེལ་བཤད་ཞིག་གནང་དང་། གཟིགས་ཚུལ་ག་རེ་ཡོད་ན། བཟང་པོ་ལགས། ག་རེ་གསུངས་ན། ད་ད་ལྟ་སྐུ་ངོ་རིན་ཆེན་ཐར་ལགས་གསུངས་པ་ཡིན་ན་སྔོན་མ་རྒྱལ་པོའི་སྲིད་དབང་གི་དུས་སུ་ཡ་ད་བཙན་བྱོལ་བོད་གཞུང་གི་དོན་གཅོད་བཀག་ཉར་བྱེད་ཡ་ལ་སོགས་པའི་གནས་ཚུལ་ཐད་ལ་ཡ་ཞེ་དྲག་གི་ལྷུག་ཡངས་ཡོད་པའི་འགྲེལ་བཤད་གནང་སོང་། ཡིན་ནའི་དེ་ཚོ་ལ་འགྱུར་ལྡོག་ཆེན་པོ་ཕྱིན་མ་རེད་བལ་ཡུལ་ནང་ལ་ད་ལྟ། ད་ལྟ་འགྱུར་བ་ཟེར་ཞེ་དྲག་དེ་འདྲ་ཕྱིན་ཡོད་མ་རེད། ག་རེ་ཟེར་ན་རྒྱལ་པོའི་སྐབས་ལ་ཁོང་ཚོ་སྔོན་མ་རྒྱལ་པོ་ཡོད་དུས་སྐབས་ལ་ཡིན་ན་ད་གསུམ་བཅུའི་དུས་ཆེན་དང་དེ་འདྲ་ཡིན་ན་ངོ་ལོག་བོད་པ་ཚོ་གི་ངོ་ལོག་རྒྱབ་ཀྱི་ཡོད་མ་རེད། བསང་གསོལ་བྱས་ཏེ་བསང་གསོལ་སྤྲད་དེ་འདུག་གི་རེད། ཡིན་ན་དེ་ད་རེས་ཁ་སང་ཡོང་དུས་སྐབས་ལ་90་གི་གཞུག་ནས་ཨ་ནི་སྐད་རྒྱབ་ཡ་ད་དེ་ཚོ་གང་ག་འགོ་ཚུགས་རེད་བ། རེད། 2008་ནས་བྱས་ནས་རྒྱ་མིའི་ཨེ་འདྲ་ཞིག་ལ་སྐད་རྒྱབ་ཡ་ད་2008་ལ་དཔེ་དང་འདྲ་བ་ཞིག་ན་ཟླ་བ་དྲུག་ཙམ་ཅིག་ད་པུ་ར་སྐད་རྒྱབ་རེད་བ། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་ད་ལྟ་བར་དུ་སྡུག་རུ་གལ་ཆེ་ཕྱིན་ཡོད་མ་རེད།